ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་5པའི་ཡང་ང་ཚོ་ཚེས་6ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་602དེ་གཅིག་གསན་ནས་སོང་། དེ་ཕྱི་ད་དེའི་མཉམ་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ང་ཚོ་གནས་ཚུལ་གསར་བ་ཟེར་བ་ཡིན་ན་རེད། ཏིག་ད་འགྱུར་བ་གལ་ཤོས་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ས་དེ་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ད་མུ་མཐུད་དེ་རེད་ད་གང་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མིན་ད་གང་ད་མུ་མཐུད་དེ་རེད་གང་ད་ཕེ་ཕམ་ཁ་ཞིག་རག་གི་ཡོད་དེ་རེད་གང་ད་ཕེ་གནས་ཚུལ་འདྲ་ཅིག་གང་ད་ཅིག་དེ་དེ་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ད་ཕེ་དམག་ས་གི་ནང་ལ་ཡིན་ན་རེད། ད་ལྟ་ང་ཚོ་དམིགས་སུ་བཀར་གྱི་དེ་རེད་ད་ཤར་ཡུཀ་རེན་ཕྱོགས་སུ་ལ་གང་ད་ཕེ་དེ་ཁ་ས་དེ་ར་ཤི་ཡའི་དམག་མི་ལ་གང་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ད་འཛིང་གི་ཡོད་ཟེར་བ། ཡང་མིན་དེ་རེད་གང་ད་ར་ཤི་ཡའི་དམག་མི་གང་ད་ཕེ་བཀག་ཡ་དེ་རེད་གང་ད་ཐབས་ཤེས་ཞེ་བོ་ཞིག་ད་དེ་ཅང་ད་ཕེ་ཅིག་བྱེད་དེ་ཨོ། ད་གང་ད་དེ་འདྲ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་ནི་ད་གང་ད་ཁ་ས་དེ་ཕེ་ཡང་ད་དམག་མི་མང་ཉུང་གི་ད་དེ་འདྲའི་དཀའ་ངལ་ཅིག་རེད། ཨ་ནི་དེ་གི་མཉམ་དུ་ད་དེ་འདྲའི་ད་ལྟ་གི་ཟེར་ལ་དེ་འདྲའི་ཡུཀ་རེན་གྱི་དམག་མི་ལ་ཨ་ནི་མཚོན་ཆ་འདང་ངེས་ཞེ་བོ་ཞིག་ད་མེད་པའི་དེ་རང་ད་ཕེ་ད་ཅིག་དཀའ་ངལ་རེད་བ། འོ་དེ་རེད་གང་ད་ཕེ་དཀའ་ངལ་མང་པོ་ཞེ་བོ་ཞིག་ལ་གཞིགས་བྱས་ཨ་ནི་ད་གང་ད་ར་ཤི་ཡའི་དམག་མི་ཅིག་བཀག་ཐུབ་ཀྱི་མེད་པའི་བཟོ་འདྲ། ཡང་མིན་ད་ཕེ་ན་དེ་རེད་ད་གང་ད་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་དགོས་དེ་རེད་གང་ད་ཕེ་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཡོང་བསྡད་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་ལྟ་གི་དུས་ཚོད་ལ་ཆ་བཞག་ན་ད་ལྟ་ཨ་རི་ངོས་ནས་དེ་རེད་ད་ཕར་ཡུཀ་རེན་གང་ད་མཚོན་ཆ་ཅིག་བཏང་གི་ཡོད་ཟེར་བ། ཡང་མིན་དེ་རེད་གང་ད་མཚོན་ཆ་དེ་རོགས་སྐྱོར་རོགས་བྱེད་ཀྱི་ཡོད་དེ་དེ་བྱས་པ་ནང་ད་གི་ད་ལམ་སང་ཕེ་དམག་ས་དེ་རེད་གང་ད་སླེབས་ཐུབ་ཀྱི་མེད་ཟེར་བ། ཡང་མིན་གང་ད་ལམ་སང་ཕེ་གང་ད་ཅིག་འབྱོར་ཐུབ་ཀྱི་མི་འདུག་བ། འོ་དེ་རེད་གནད་འགག་ལ་གཞིགས་བྱས་ད་རུང་ན་གང་ད་ཕེ་དམག་ས་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་དེ་རེད་གང་ད་ཕེ་དཀའ་ངལ་འདྲ་བོ་ཅིག་འཕྲད་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་5པའི་ད་ལྟ་ཚེས་5ཙམ་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་གང་ད་ཕེ་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་ད་མདང་དགོང་དང་ཡང་ད་ལྟ་འགོ་ནས་ད་ལྟ་ར་ཤི་ཡའི་དམག་མི་ངོས་དེ་རེད་ད་ཤར་ཡུཀ་རེན་གྱི་ནང་ལ་དེ་རེད་ཡུཀ་རེན་གྱི་ས་ཁུལ་ཟེར་བ། ཡང་མིན་དེ་རེད་ཡུཀ་རེན་གྱི་དེ་རེད་ད་གྲོང་གསེབ་ཅིག་ས་ཡིན་ལ་དེ་རེད་གང་ད་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆ་ལ་ཕེ་དམག་ས་ནང་ལ་ད་རུང་ན་མུ་མཐུད་ད་ཡུཀ་རེན་གྱི་དམག་མི་ལ་དེ་རེད་ད་དཀའ་ངལ་འདྲ་འཕྲད་ཅིག་ཆགས། ད་དེ་ཡང་དཔེར་ན་ཁ་ས་དེ་ད་ལྟ་མདང་དགོང་ད་ར་ཤི་ཡའི་ངོས་དེ་རེད་ཡུཀ་རེན་གྱི་ས་ཁུལ་ཅིག་ཟ་ཡིན་ལབ་ཡ་གི་གསལ་བསྒྲགས་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་ཚོ་མེད་དིག་ད་འགྲེལ་བརྗོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ད་ད་ལོ་ད་ལྟ་2024དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་དམག་མི་ངོས་དེ་རེད་ད་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཟ་ཟེར་བ། ཡང་མིན་དེ་རེད་ཡུཀ་རེན་གྱི་ད་ལྟ་ཁ་ལོ་དང་ཚོ་ས་ཆ་ནང་ག་ད་ཀི་ལོ་མི་ཊར་ག་ལ་གང་འཚམ་མང་པོ་ཞིག་ག་ད་ཁོ་ཚོ་ཡི་ད་ཟ་ཚར་ཡིན་ལ་དེ་རེད་གང་ད་ཕེ་ད་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆ་ལ་ཕེ་དམག་ས་ནང་ལ་ད་རུང་ན་དེ་རེད་ཡུཀ་རེན་གྱི་དམག་མི་ལ་མུ་མཐུད་དེ་རེད་ད་གང་ད་དཀའ་ངལ་འཕྲད་འདྲ་བོ་ཅིག་ཆགས་ད་ཤག་འོ་དེ་རེད་ད་གང་ད་ཕེ་གནས་སྟངས་མང་པོ་ཅིག་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ད་ལྟ་ང་ཚོ་ཁ་ས་ན་དེ་ཨ་རི་གི་དེ་རེད་ད་ཕར་ད་ཡུཀ་རེན་ལ་ད་དམག་དང་མཚོན་ཆ་གི་དེ་རོགས་སྐྱོར་དེ་ད་ཌོ་ལར་ཐེར་འབུམ་60ཅིག་གང་ད་ཕེ་ཅིག་བཏང་ཡིན་པ་རེད། བཏང་ཡིན་པ། འོ་ད་དེ་གང་ད་ཌོ་ལར་ཐེར་འབུམ་60དེ་གང་ད་ད་རུང་ཡང་ད་ཕེ་ན་ད་ཏག་ཏག་ཞིག་སླེབས་ཐུབ་མེད་ཟེར་བ། ཡང་མིན་དེ་གི་ཌོ་ལར་ཐེར་འབུམ་60དེ་ད་རུང་ཡང་ད་ཕེ་ད་དམག་ས་ནང་དེ་རེད་ད་འགྱུར་བ་གི་ཟེར་བ། ཡང་མིན་གང་ད་ཕེ་དམག་ས་ནང་ཏིག་ང་ཚོ་ཁ་ལོ་ད་དེ་འདྲ་ཅིག་ཡུཀ་རེན་ལ་གང་ད་རོགས་སྐྱོར་ཤུགས་ཆེ་བོ་ཞིག་གང་ད་བྱེད་ཐུབ་ཀྱི་མེད་དེ་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཤག་འོ་དེར་སོང་ད་ད་ཁ་ས་དེ་ད་ཌོ་ལར་ཐེར་འབུམ་60ཚང་མ་གང་ད་ད་རྗེས་ལ་སླེབས་ཡ་ཟེར་བ། ཨ་ནི་དེ་ཚོ་ཚང་མ་རྗེས་ལ་སླེབས་ཚར་རེད་ཅེས་ལ་ཡང་ཕེ་ད་དམག་ས་ནང་ཏིག་ད་འགྱུར་བ་གསར་བ་ཟེར་བ། ཡང་མིན་ད་ཡུཀ་རེན་གྱི་དམག་མི་ནས་ད་ཡང་ཕར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་ཐུབ་ཀྱི་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་མོ་ད་ཏིག་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་དུ་ང་ཚོ་ཁ་ས་ན་དེ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཏིག་ད་སྐད་ཆ་གལ་ཆེ་བོ་ཟེར་ད་གང་སྲིད་མཐའ་མ་དེ་ལ་འུ་ཟུར་ལ་ཐུག་ཡས་མཐའ་མ་དང་ད་ཡུཀ་རེན་དམག་མི་ལ་ད་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ཨ་ནི་ད་གང་ད་ཡུ་རོབ་ཀྱི་དམག་མི་ཟེར་བ་ཡང་མ་གང་ད་ཧྥ་རན་སི་དམག་མི་ནས་ད་ཕར་ཡུཀ་རེན་ལ་དེར་བཏང་སྲིད་ཀྱི་རེད་ལབ་དེ་ད་ཕེ་སྐད་ཆ་གལ་ཆེ་བོ་ཞིག་གང་ད་ཅིག་ལབ་སོང་། ཨ་ནི་ད་མེག་རོན་ཙམ་མ་ཡིན་པ་ད་དབྱིན་ཇི་གི་ཕྱི་སྲིད་བློན་ཆེན་གྱིས་ནས་གང་ད་སྐད་ཆ་དེ་འདྲ་བོ་ཞིག་ལབ་སོང་། ད་དེ་ཡང་ད་ཕྱིར་གང་ད་དེ་ཡུཀ་རེན་ངོས་ནས་ཨ་ནི་དབྱིན་ཇི་གི་དེར་མཚོན་ཆ་དུ་བེད་སྤྱོད་བྱས་རྗེས་ཕར་ར་ཤི་ཡའི་ས་ཁུལ་ནང་གཏོར་བ་ཡིན་ན་ཨ་ནི་དེ་ལ་གང་ད་དབྱིན་ཇི་གི་ཐེ་ཇུས་བྱེད་ཐུབ་ཀྱི་མ་རེད་མདོག་མདོག་ཡིན་ན་རེད། གང་ད་དེའི་སྒང་ལ་གང་ད་དབྱིན་ཇི་གི་དེར་གང་ད་རྒྱབ་སྐྱོར་རེད་དེ་གང་ད་ཕེ་ད་གང་ད་ཁོ་རང་གི་ད་སྐད་ཆ་འདྲ་བོ་ཞིག་གང་ད་ཅིག་བཤད་སོང་། འོ་ད་དེ་གང་ད་སྐད་ཆ་དེ་གང་ད་ཕེ་ད་ང་ཚོ་གླེང་སློང་མང་པོ་ཞེ་པོ་ཞིག་བྱུང་སོང་བ། འོ་ད་དེ་གི་གླེང་སློང་དེ་ཚོ་གི་ཁྲོད་ནས་ད་དོ་ཞིག་གང་ད་ད་ལྟ་གི་སྲིད་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྟངས་ཡང་མིན་ན་ཕར་ར་ཤི་ཡ་ལ་ད་ཁས་ལེན་སློག་སྟངས་དེ་སྔར་དང་མ་འདྲ་བ་ཏིག་ཙམ་ད་གང་ད་ཚད་མཐོ་རུ་འགྲོ་ཡོད་ཟེར་བ། ཡང་མིན་ཏིག་ཙམ་ད་ཞེད་སྣང་ཚ་རུ་འགྲོ་རྒྱུ་རོ་གང་ད་ཅིག་ཆགས་ད། འོ་ད་དེ་འགྲོ་བ་ནང་ད་ག་ད་དེ་ད་ང་ཚོ་ཁ་ས་དེ་ད་ འགྱུར་བ་འགྲོ་སྟངས་འདི་སྒང་ལ་ཨ་ནི་ད་མདང་དགོང་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ད་ཡ་ལན་གྱི་བཟོ་འདྲ་ཡང་མིན་ན་ར་ཤི་ཡའི་ངོས་ནས་གང་ལྟར་དེ་ལ་གཞིགས་པའི་གང་ལྟར་ཕར་ཁོ་ཚོས་ད་གོམ་པ་ཞིག་རྒྱག་ཡ་ཐབས་ཤེས་ཅིག་བྱེད་འདུག་ཨོ། ད་དེའི་ཁར་ད་དེ་ད་མདང་དགོང་དོན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་རེད་ད་ར་ཤི་ཡའི་ག་ད་དམག་མི་དོན་ད་ཕར་བཀའ་སོགས་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་བཏང་ཆོག་ཨོ། ཨ་ནི་དེའི་བཀའ་དེ་ག་རེ་བཏང་ཟེར་ད་དེ་གང་ལྟར་ར་ཤི་ཡའི་དམག་མི་དེ་ཚོ་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་གང་ལྟར་དམག་ས་ནས་བེད་སྤྱོད་བྱེད་དང་ཡང་མིན་གང་ལྟར་དེ་འདྲའི་ཁ་ཚུགས་ད་ཁ་ལོ་ཕར་ཚུར་དམག་ས་ནས་གཡུག་པའི་གང་ལྟར་ཕར་ད་སྦྱོང་བརྡར་བྱེད་དགོས་ཟེར་ཡང་མིན་དེའི་སྒང་ལ་གང་ལྟར་ཕར་ཅིག་གྲ་སྒྲིག་བྱེད་ཟེར་གང་ལྟར་ཁོ་རང་ཡིན་ད་པུ་ཏིན་བཀའ་ཞིག་གང་ལྟར་ཅིག་བཏང་ཤག་ཨོ། ཨ་ནི་ད་དེ་གི་རྡུལ་ཕྲན་མཚོན་ཆ་དང་ད་ང་ཚོ་རྡུལ་ཕྲན་མཚོན་ཆ་ལ་དབྱེ་བ་གཉིས་ཡོད་ནང་ནས་ད་ང་ཚོ་ཊེག་ཊི་ཀལ་ལབ་མཁན་དེ་རེད་ག་ད་རྡུལ་ཕྲན་མཚོན་ཆ་རེད་བ། འོ་དེ་གི་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་རྡུལ་ཕྲན་མཚོན་ཆ་དེ་རོ་ཆ་བཞག་ན་དམིགས་སུ་བཀར་བྱས་དེ་དམག་ས་ནང་ལ་བེད་སྤྱོད་བྱས་སོ་ར། ཡང་མིན་གང་ལྟར་དམག་དང་འབྲེལ་བ་ཡོད་ད་དེ་ག་ད་བེད་སྤྱོད་བྱས་ད་མཚོན་ཆ་རུ་ཆགས་རེད་བ། འོ་དེར་སོང་ད་འདི་གང་ལྟར་ཕར་གཡུག་པའི་སྒང་ལ་དེར་སྦྱོང་བརྡར་བྱེད་དགོས་སོ་ར། ཡང་མིན་འདི་སྒང་ལ་དེར་ད་གྲ་སྒྲིག་བྱེད་ཟེར་གང་ལྟར་པུ་ཏིན་བཀའ་ཅིག་བཏང་ཤག་བ། འོ་ད་དེ་བཀའ་བཏང་ཡས་གང་ལྟར་ད་དམིགས་ཡུལ་དང་ཨ་ནི་རྒྱུ་མཚན་ད་གང་ལྟར་ཕར་ད་ཁ་ས་ད་ཧྥ་རན་སི་འདྲ་བོ་ཡིན་ན་རེད། སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་ཀྱི་ད་རྒྱལ་ཁབ་རེད་བ། འོ་དེ་ཚོ་ལ་གང་ལྟར་ཕར་ལན་བཟོ་འདྲ་ཞིག་ཡིན་པའི་དེ་གང་ལྟར་ཕར་ཁོ་ཚོ་ད་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་འདུག་ཨོ། ཨ་ནི་ད་དེ་གི་འགྲེལ་བཤད་དང་ཚོ་ཁ་ས་ད་ར་ཤི་ཡའི་མགྲིན་ཚབ་པ་དེ་ད་ཌི་མི་ཊི་རི་པེ་སི་ཀོ་རེད་བ། འོ་ཁོ་ངོས་ནས་ད་སྐད་ཆ་ད་ག་རང་ལབ་འདུག་ད་ཁ་ས་ད་གང་ལྟར་ད་ཁ་སང་དུ་ང་ཚོ་ད་ཧྥ་རན་སི་སྲིད་འཛིན་མེག་རོན་གཅིག་ར་དེ་ད་དབྱིན་ཇི་གི་ཕྱི་སྲིད་བློན་ཆེན་ཨ་ནི་དེ་གི་ཉིན་དེ་ད་ཨ་རི་གི་དེ་ཕར་ཡུཀ་རེན་ལ་ད་གང་ལྟར་རོགས་སྐྱོར་ཤུགས་ཆེ་ད་མཐའ་མ་དང་ད་བས་ཁོ་ཚོ་ཅིག་ད་ཅིག་ཁས་ལེན་འདྲ་བོ་ཞིག་གང་ལྟར་བྱེད་འདུག་རེད་བ། འོ་དེ་འདྲ་གང་ལྟར་ཕར་གནས་སྟངས་མང་པོ་ཞེ་པོ་ཅིག་ཨ་ནི་དེ་འདྲ་གང་ལྟར་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་སླེབས་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཨ་ནི་ད་ལྟ་ཟེར་ལ་ར་ཤི་ཡ་ངོས་ནས་ཅིག་གྲ་སྒྲིག་བྱེད་ཟེར་བ། ཡང་མིན་ར་ཤི་ཡ་ངོས་ནས་དེ་ལ་གང་ལྟར་ད་ལན་ཞིག་རྒྱག་ག་ཆེད་དུ་ཨ་ནི་དེ་གང་ལྟར་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ད་གྲ་སྒྲིག་བྱེད་ཀྱི་རེད་ལབ་ནས་དེ་གང་ལྟར་ཁོ་རང་པས་ད་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་ཡོད། ཨ་ནི་ད་དེ་ཉིན་དང་ཚོ་ག་ཟེར་ན་དེ་ཨ་ནི་ད་ར་ཤི་ཡ་ངོས་ནས་དེ་རེད་ད་རྡུལ་ཕྲན་མཚོན་ཆ་ཕར་སྦྱོང་བརྡར་བྱས་ཟེར་བ། ཡང་མིན་དེ་རྡུལ་ཕྲན་མཚོན་ཆ་གང་ལྟར་ཁ་ལ་ཁུར་བྱས་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་མིན་དེ་རེད་ད་ཡུཀ་རེན་ལ་ཕར་གང་ལྟར་ད་ཞེད་སྣང་བཟོ་འདྲ་བསྐུལ་བས་ཡང་མིན་གང་ལྟར་ཕར་ཉེན་བརྡ་ཞིག་གང་ལྟར་བཏང་རེད་བ། འོ་དེ་ཉེན་བརྡ་བཏང་དེ་སྒང་ལ་ཨ་ནི་ཡང་ཡུཀ་རེན་ངོས་ནས་གང་ལྟར་ད་ར་ཤི་ཡ་ལ་སྐྱོན་བརྗོད་གང་ལ་གང་འཚམ་ཅིག་བྱེད་འདུག་ཨོ། ཨ་ནི་ད་སྐྱོན་བརྗོད་དང་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་མི་ལ་ཞེད་སྣང་བསྐུལ་ཟེར་བ། ཨ་ནི་གཅིག་ལ་གང་ལྟར་ཕར་ད་སྡིགས་ར་སྤྲད་དང་ད་རྩ་བ་ཉིད་གང་ལྟར་འགྲིག་གི་ཡོད་མ་རེད་ལབ་ནས་དེ་གང་ལྟར་ཕར་ད་ཅིག་ཁ་ལོ་ད་སྐྱོན་བརྗོད་བཟོ་བ་ཅིག་གང་ལྟར་ཅིག་བྱེད་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟ་གི་ཚེ་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་ད་གང་ལྟར་ཕར་ཁོ་ཚོ་ཡི་ད་ཅིག་འགལ་ཟླ་བཟོ་འདྲ་ཡང་མིན་ཕན་ཚུན་གཉིས་བར་ལ་དེ་རེད་ད་ཅིག་ཡ་ལན་སྤྲད་སྟངས་དང་ད་ཁས་ལེན་སྤྲད་སྟངས་རེད་བ། འོ་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་བའི་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ཕར་གོམ་པ་བརྒྱབ་ཡོད་ན་ཨ་ནི་ར་ཤི་ཡ་ངོས་ནས་གོམ་པ་གཉིས་རྒྱག་གི་ཡོད། ཨ་ནི་ར་ཤི་ཡས་གོམ་པ་བརྒྱབ་ན་ནུབ་ཕྱོགས་རྒྱལ་ཁབ་ལ་གོམ་པ་གསུམ་རྒྱག་ག་དེ་འདྲ་གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་ཆགས་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ཁྲིད་ནས་ད་མཐའ་མ་དེ་ལ་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ད་ཐད་ཀར་གང་ལྟར་ཕར་རྙོག་དྲ་གི་བཟོ་འདྲ་ཡང་མིན་ཕར་ཐད་ཀར་ད་དེ་འདྲ་དམག་ཤོར་གི་ཡོད་མེད་དེ་ད་དང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་ད་དེ་གནས་ཚུལ་དབྱེ་ཞིབ་པ་རེད། ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ངོས་ནས་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ཐད་ཀར་དེ་ག་ད་དམག་ཞིག་ཤོར་གི་མེད་བཟོ་འདྲ་ཡང་མིན་དེ་རིང་ཐད་ཀར་གང་ལྟར་རྙོག་དྲ་བྱུང་བ་ཏིག་ཙམ་ད་ཁག་པོ་རེད་ལབ་མཁན་མང་པོ་ཞིག་ད་ཡར་དེ་ན་དེ་ཡོད་པ་ནང་ད་ཡང་དེ་རིང་གང་ལྟར་ཕར་ཅིག་ཁ་ལོ་ད་ཕར་དེ་ལས་སླ་བོ་དང་དེ་ཡོང་གི་མ་རེད་ལབ་ཐུབ་ཡ་དེ་ར་གལ་ད་ཅི་ཆགས་ཅིག་མི་འདུག་ར་བ། ད་དེ་ཚོ་ཆགས་ས་ད་ར་ཤི་ཡའི་ངོས་ནས་ཚུར་དེར་ཡུཀ་རེན་ལ་དམག་རྒྱག་ཡ་ཨ་ནི་དེ་དམག་རྒྱག་གི་དམིགས་ཡུལ་དང་དེ་གི་འཆར་གཞི་དང་ད་ལྟའི་ཆ་ལ་ད་འགྱུར་བ་མང་པོ་ཞིག་སླེབས་འདུག་ད་དཔེར་ན་ད་ལྟ་ཟེར་ལ་ར་ཤི་ཡ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་དེར་ད་ཡུཀ་རེན་གྱི་ས་ཁུལ་ཟ་སྟངས་བཟོ་འདྲ་ཨ་ནི་ཡུཀ་རེན་གྱི་ས་ཆ་ཁ་ཤས་ལ་ད་དམིགས་ཏེ་བཏང་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་དེ་ས་ད་དམིགས་ཡུལ་དེ་ཞེད་སྣང་བཟོ་བཟོ་འདྲ་ཡང་མིན་དེ་ག་ད་དེ་ས་ད་ཉེན་ཁ་ཆགས་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་དེ་གི་ཉེན་ཁ་དང་དེ་གི་ཞེད་སྣང་དེ་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཁྱོན་ཡོངས་ལ་གང་ལྟར་དཀའ་ངལ་འཕྲད་གང་ལྟར་ཕར་ཉེན་ཁ་ཅིག་སླེབས་འདུག་བ། འོ་དེ་འདྲའི་སྐབས་སུ་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་བཤད་པ་ནང་ལྟར་གྱི་100%དམག་མི་བཏང་ཡ་བཟོ་འདྲ་ཨ་ནི་དེ་དམག་མི་ཙམ་མ་ཡིན་པ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཡུ་རོབ་ནེ་ཊོ་གི་ནས་ད་དེ་ག་ད་རྙོག་དྲ་དེ་ནང་འཛུལ་བ་དེ་ཏིག་ཙམ་ད་ཞེད་སྣང་ཚ་རུ་འགྲོ་བ་ཡིན་པ་དེ་ག་ལ་གང་འཚམ་ད་རྦད་དེ་གཏན་འཁེལ་རྒྱུ་རུ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ཐད་ཀར་གང་ལྟར་རྙོག་དྲ་དེ་འདྲ་ཁ་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད་བ། འོ་དེ་འདྲ་ལ་གཞིགས་བཞག་ད་ལྟའི་ཆར་ད་ག་ད་ཁོ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཡིན་ན་རེད། ག་ད་དེ་ལ་བརྟེན་བྱས་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ད་ར་ཤི་ཡའི་བར་གྱི་ད་རྙོག་དྲ་དེ་ག་ད་ཉི་མ་ཉི་མ་ག་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཨོ་དེ་ཉིན་དེ་ང་ཚོ་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་ད་ང་ཚོ་ཁ་ས་དེ་སྤྱི་ཟླ་5པའི་ད་ཚེས་5སོགས་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཕེབས་ད་ཡུ་རོབ་ཀྱི་ནང་དེ་རེད་ད་ཅིག་འཚམས་གཟིགས་སོགས་འགྲོ་ཡ། ཨ་ནི་དེ་ཉིན་ད་འཚམས་གཟིགས་དང་པོ་དེ་ད་ཧྥ་རན་སི་ནང་ད་ཅིག་འགྲོ་ཡི་རེད་བ། འོ་དེར་སོང་ད་དེ་གི་འཚམས་གཟིགས་དང་འབྲེལ་ཡོད་ཐོག་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་དེར་ད་ཞི་ཅིན་ཕིང་ལ་གནོན་ཤུགས་སོགས་སྤྲད། ཡང་མིན་དེར་ཞི་ཅིན་ཕིང་ལ་ད་ཕེབས་ད་ཅིག་ཁ་ལོ་ད་ག་ད་གྲོས་བསྡུར་སོགས་བྱས་རྗེས་ཨ་ནི་ཞི་ཅིན་ཕིང་གིས་ད་གང་ལྟར་ཕར་ར་ཤི་ཡ་ལ་གནོན་ཤུགས་ཤིག་སྤྲད་ཀྱི་སོ་ར། ཡང་མིན་ཕར་ར་ཤི་ཡ་ལ་གང་ལྟར་ད་ཅིག་གང་ལྟར་ཕར་ཅིག་ཁ་ལོ་ད་ཅིག་ གང་ལྟར་ད་གནོན་ཤུགས་སར་སྤྲད་ཐུབ་ཡས་གང་ལྟར་ཅིག་བྱེད་ཡས་མི་འདུག་ད་ལྟ་བའི་གནས་ཚུལ་ཅིག་གང་ལྟར་ཅིག་དེ་རུ་བ་ད་ཡིན་ན་དེ་ཐེབས་པ་ནང་ད་ད་མེག་རོན་གྱིས་དེ་འདྲ་བོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ལ་གཞིགས་པའི་ད་ད་རྒྱ་ནག་གི་གོམ་པ་ག་རེ་རྒྱབ་ད་རེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ལ་འགྲོ་གི་འདུག་ལོ་ཉེ་དེ་སྐོར་ལ་ཅིག་ཆགས་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ལ་ད་དེ་སང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་སང་ད་མདང་དགོང་དང་ཚོ་ཁ་ས་དེ་སྤྱི་ཟླ་5་པའི་ད་ཚེས་4་དང་ཚེས་5་སུ་ནང་ལ་ཕེབས་དང་ཚོ་ཁ་ས་དེ་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་ད་ཨི་ཇིབ་ཀྱི་ནང་ལ་ད་ཨི་ཟི་རལ་གྱི་སྐུ་ཚབ། ཨ་རི་གི་སྐུ་ཚབ། ཀ་ཏར་གྱི་སྐུ་ཚབ། འདི་དང་ཚོ་དེ་ཧ་མ་སི་སྐུ་ཚབ་ཚོ་ཐུག་ཅག་ད་ཕེབས་ན་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་དེ་ཉི་མ་ཁ་ཤས་དེར་ད་དམག་མཚམས་བཞག་སོང་ར། ཡ་མ་ད་ཁོ་གཉིས་དཀྱིལ་མ་ད་ཕེབས་ད་ཅིག་བར་འདུམ་རྒྱག་ཐུབ་པའི་ཆེད་དུ་ད་ངོ་ད་ཕེབས་ད་སྐུ་ཚབ་མང་པོ་ཞེ་པོ་ཞིག་ད་ཅིག་འཛོམས་འདུག་ཨ་ནི་ད་དེ་འཛོམས་ཚར་རྗེས་ད་ཁོང་ཚོ་ཕེབས་ད་གྲོས་བསྡུར་ག་ལ་གང་འཚམ་མང་པོ་བྱས་སོང་ར། ཡ་མ་བགྲོ་གླེང་ག་ལ་གང་འཚམ་མང་པོ་འདྲ་ཅིག་གང་ད་ཅིག་བྱས་ཤག་ར། འོ་ད་དེ་འདྲ་གང་ད་བགྲོ་གླེང་མང་པོ་ཅིག་བྱས་ན་ད་མཐའ་མ་དེ་ལ་ཨ་ནི་དེ་གི་གང་ད་གྲོས་བསྡུར་ད་ལས་གང་ད་ཕེབས་ཡང་འབྲས་བུ་སོགས་ལ་གལ་སྐུ་ཅིག་བྱུང་འདུག་ར། དེ་ཡང་རྡོག་རྡོག་བཤད་ན་གང་ད་ད་ལྟ་དེ་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་རུང་ཡང་དེ་རིང་གང་ད་ཅིག་ཕེབས་གང་ད་ཅིག་ཞི་བའི་ཐོག་ནས་གང་ད་དཀའ་ངལ་ཅིག་སེལ་ཐུབ་ཀྱི་མེད་སོང་ར། ཡ་མ་གང་ད་ཕེབས་ཅིག་བར་འདུམ་རྒྱག་ཐུབ་ཀྱི་མེད་དེ་རིང་གང་ད་ཕེབས་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དེ་ནས་མདང་དགོང་དང་ཚོ་ཕེབས་ཨེ་ཇིབ་ཀྱི་དེར་གྲོས་བསྡུར་དེ་གང་ད་ཕེབས་ཚར་ཚར་རེ་རྗེས་མཐར་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་གང་ད་ཕེབས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ད་མདང་དགོང་ད་ཕེབས་ད་ཨེ་ཇིབ་ཀྱི་ནང་དེར་ད་གྲོས་བསྡུར་དེ་བྱས་པ་ནང་ད་གང་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ཕེབས་བར་ཅིག་གང་ད་ཉི་མ་ཁ་ཤས་རིང་དམག་བཞག་སོང་ར། གང་ད་ཕེབས་དམག་མཚམས་བཞག་སོང་ར། ཡ་མ་གང་ད་ཕེབས་འདུག་སེ་ད་བར་འདུམ་སོགས་ཅིག་རྒྱག་པ་ཡིན་ན་ཨ་ནི་དེ་གི་ཤུགས་ནི་ད་གང་ད་དེ་གི་གྱོང་དེ་རྦད་དེ་ཨི་ཟི་རལ་ལ་གང་ད་རག་མཁན་ར་ཆགས་ཡོད་འདུག་དེ་མདོར་བསྡུས་བཤད་ན་ད་རྦད་དེ་ཨི་ཟི་རལ་དེ་ཕར་ཧ་མ་སི་ལ་ད་མགོ་བཏགས་ཞུ་མཁན་ར་གང་ད་ཅིག་ཆགས་ཡོད་འདུག་ཟེར་བ། འོ་དེ་ནི་དེ་འདྲའི་གནས་སྟངས་ཤིག་བྱས་ད་མདང་དགོང་ད་ཕེབས་ཨེ་ཇིབ་ཀྱི་དེ་རེད་ད་གང་ད་གྲོས་བསྡུར་ད་གང་ད་དེ་གང་ད་ཕེབས་སྐད་ཆ་རེད་བ། འོ་དེ་གི་འཁྲིས་ནས་གང་ད་དེ་གང་ད་ཧ་མ་སི་མཉམ་དུ་དེ་འདྲ་ཅིག་ད་ཞི་བའི་གང་ད་དཀའ་ངལ་སེལ་ཐུབ་ཡ་མེད་ཟེར་བ། ཡ་མ་ཞི་བའི་ཐོག་ནས་གང་ད་སྐད་ཆ་བཤད་ཡ་ཞིག་མི་འདུག་ཟེར་གང་ད་ཁོ་རང་ཕེབས་ད་གསལ་བསྒྲགས་ཅིག་གང་ད་ཅིག་ཕྱིར། འོ་ད་དེ་གི་གསལ་བསྒྲགས་ཤིག་ད་ཡི་སྐབས་སུ་རྡོག་རྡོག་གང་ད་ཕེབས་མདང་དགོང་ད་ཕེབས་ཨེ་ཇིབ་ནང་དེ་རེད་ད་ཁོང་ཚོ་གྲོས་བསྡུར་བྱེད་སྐབས་སུ་དེ་སྐབས་སུ་ད་ཧ་མ་སི་ནས་ད་ཆ་རྐྱེན་གལ་ཆེ་བོ་དེ་ག་རེ་དེ་རེད་ད་དེ་གང་ད་ཨི་ཟི་རལ་ངོས་ནས་གང་ད་ཉི་མ་ཁ་ཤས་རེ་དམག་མཚམས་བཞག་ག་སོང་ར། ཡ་མ་ནས་ཉི་མ་ཁ་ཤས་རེ་གང་ད་ཕར་ཚུར་ད་དེ་ག་ལོ་ད་བཙོན་པ་བརྗེ་རེས་དེ་གལ་མ་ཡིན་པ་དེ་ལས་གལ་ཆེ་ད་གང་ད་ཨི་ཟི་རལ་ངོས་ནས་རྦད་དེ་གང་ད་གྷ་ཟ་ནང་དམག་རྒྱག་ཡ་དེ་མཚམས་བཞག་ག་སོང་ར། ཡ་མ་ནས་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད་ད་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་དེ་གང་ད་ཆ་རྐྱེན་དེ་ཧ་མ་སི་དེ་ཡིན་པ་དེ་གསལ་བོ་གསལ་རྐྱང་རེད་གང་ཤར་བ། འོ་དེ་རེད་ན་ད་ན་ཞིག་བྱས་ཨ་ནི་དེ་ད་མདང་དགོང་ད་གང་ད་ཨི་ཟི་རལ་གྱི་དེ་གང་ད་ཁས་ལེན་བྱས་མེད་དེ་རེད་གང་ད་པའི་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཡོང་དུ། འོ་དེར་སོང་ད་གང་ལྟར་ག་རེ་མ་ཟེར་ན་མདང་དགོང་ད་ཕེབས་ད་ཨེ་ཇིབ་ཀྱི་ནང་ལ་དེ་རིགས་ད་ཁོ་ཚོ་འཛོམས་ཀྱི་དེ་རིགས་ད་གང་ད་ཚོགས་འདུ་དེ་ལ་དེ་རིགས་གང་ད་ཕེབས་འབྲས་བུ་ཞིག་གལ་ཅིག་ཐེབས་འདུག་དེ་ཕྱི་ད་དེ་ཡང་ཏིག་གང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་གང་ཚོ་ཁ་སང་འདི་ད་མདང་དགོང་ད་གང་ད་ཕེབས་ཨེ་ཇིབ་ནང་དེར་གྲོས་བསྡུར་གང་ད་ཕེབས་འབྲས་བུ་ཞིག་གང་བྱུང་མི་འདུག་བ། འོ་དེ་འདྲ་སོང་ཙང་ད་འདི་ཨི་ཟི་རལ་གྱི་ནང་དེ་རིགས་ད་གྷ་ཟ་ལྷོ་ནང་ལ་ཡོད་དེ་རིགས་གྷ་ཟ་གི་ས་ཁུལ་དེ་ད་ར་ཧྥ་ཡོད་རེད་བ། འོ་དེ་ནང་གང་ད་བཙན་འཛུལ་བྱས་ཚང་མ་གང་ད་གཏན་འཁེལ་ཚར་རྒྱུ་རོགས་གང་ད་ཅིག་རེད་ཤག་རོ། དེ་གཏན་འཁེལ་ཙམ་མ་ཡིན་པ་ད་ད་མདང་དགོང་དུ་ཨ་ནི་ཨི་ཟི་རལ་གྱི་གཞུང་ནས་ད་ཕེབས་ད་ས་ཁུལ་ར་ཧྥ་ནང་ལ་ཡོད་རྒྱུ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་སོགས་ལ་ཉེན་བརྡ་སོགས་ལ་བཏང་སོང་ར། ཡ་མ་ཁོ་ཚོ་ལ་གང་ད་ཕེབས་ད་བཀའ་སོགས་ལ་བཏང་རྗེས་ཨ་ནི་དེའི་ནང་ལ་ཡོད་རྒྱུ་གང་ད་མི་མང་ཚང་མ་གང་མགྱོགས་མགྱོགས་གང་ད་ཉེན་སྐྱོབ་ལ་འགྲོ་དགོས་སོང་ར། གང་མགྱོགས་གང་ད་ཉེན་གཡོལ་ལ་འགྲོ་དགོས་དེ་རེད་གང་ད་ཕེབས་བཀའ་ཞིག་བཏང་ཤག་ར་བ། འོ་དེ་འདྲ་ལྟ་ཁོ་དེ་འདྲ་ལ་གང་ད་ཕེབས་ལྟ་ཡི་སྐབས་སུ་དེ་ད་ཨི་ཟི་རལ་ངོས་ནས་དེ་རེད་ས་ཁུལ་ར་ཧྥ་ནང་གང་ད་བཙན་འཛུལ་བྱས་ཏེ་ད་གང་ད་ཕེབས་དེ་གང་མགྱོགས་མགྱོགས་སླེབས་འདི་རེད་གང་ད་ཕེབས་གནས་སྟངས་འདྲ་བོ་ཅིག་གང་ད་ཆགས་ད་ཤག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དང་ཚོ་ཨི་ཟི་རལ་ནང་ལ་ཡོད་དེ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཞིག་ནས་ད་དེ་འདྲའི་གཞུང་ལ་དེ་ད་རེ་སྐུལ་སོགས་ཞུ་ཡ་ཡ་མ་གཞུང་ལ་དེ་ད་ངོ་རྒོལ་སོགས་རྒྱབ་བྱས་ཨ་ནི་ཨི་ཟི་རལ་གྱི་ནས་དེ་ད་ཕ་ས་ཁུལ་ར་ཧྥ་ནང་བཙན་འཛུལ་བྱས་སོང་ར། ས་ཁུལ་ར་ཧྥ་ནང་དེ་ད་དམག་རྒྱག་ར་བ། འོ་དེ་ཡིན་གཅིག་མིན་གཅིག་ད་དམག་དེ་རྒྱག་དགོས་ཟེར་དེ་རྩ་བ་ཉིད་གང་ད་མཚམས་བཞག་ན་འགྲིག་གི་མེད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ད་སྤྱིར་བཏང་ད་ང་ཚོ་ད་ལྟ་དེ་ལ་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་མི་མང་མང་པོ་ཞེ་པོ་ཞིག་ངོས་ནས་དེ་རེད་ད་ཨི་ཟི་རལ་ད་མི་མང་མང་པོ་ལ་གང་ད་མི་མང་ག་ལ་གང་འཚམ་ངོས་ནས་ཨི་ཟི་རལ་གཞུང་ངོས་དེ་རེད་ད་གྷ་ཟ་ནང་དམག་དེ་མུ་མཐུད་རྒྱག་ག་སོང་ར། ཡང་མ་དམག་རྒྱག་ག་དེ་གང་ལ་དེ་རེད་ཞེ་དྲག་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དེ་ནས་ད་གང་ད་ཕེ་ཡང་ད་ག་ས་ཨི་ཟི་རལ་ནང་ཡོད་གང་ད་མི་མང་ག་ལ་གང་འཚམ་ཡང་དེ་གང་རྒྱབ་སྐྱོར་བྱེད་ཡ་ད་དེ་ཡང་མདོར་བསྡུས་བྱས་ན་ཁོང་ཚོ་གི་རྒྱབ་སྐྱོར་བྱེད་ཀྱི་དམིགས་ཡུལ་དེ་ག་རེ་ད་དེ་ད་ཨི་ཟི་རལ་གྱི་གཞུང་གིས་བཤད་པ་ནང་ལྟར་གྱི་ད་ས་ཁུལ་ར་ཧྥ་ལ་གང་ད་བཙན་འཛུལ་བྱས་ཏེ་ད་ཧ་མ་སི་རྩ་མེད་བཟོ་ཡ་མཐའ་མའི་གི་དེ་རེད་གང་ད་ཕེ་ད་འཆར་གཞི་བཟོ་ར། ཨ་ནི་མཐའ་མའི་གང་ད་ད་ཕེ་གོམ་སྟབས་དེ་གང་ད་ཆགས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དཔེ་དེ་གང་ད་ གྷ་ཟ་ལྷོ་གི་དེ་རེད་ས་ཁུལ་ར་ཧྥ་ནས་ག་ད་བཙན་འཛུལ་མ་བྱས་རང་བྱས་ཡིན་དེ་རེད་ག་ཨི་ཟི་རལ་གཞུང་ཤར་བ་འོ་དེ་བཤད་པ་ནང་དེ་ད་མི་མང་རྒྱབ་སྐྱོར་བྱེད་མཁན་ནས་ད་སྐད་ཆ་ད་ག་རང་བཤད་རེད། ཁོ་ཚོས་ག་ད་རྒྱུ་མཚན་ད་ག་རང་ག་ད་ཅིག་བཤད་རེད་བ། འོ་དེ་ར་སོང་ད་ག་ད་ད་ལྟ་ལ་ཨི་ཟི་རལ་གཞུང་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གི་མི་མང་ག་ལ་གང་ཙམ་ད་ག་ད་མུ་མཐུད་དེ་ར་ད་པའི་བཙན་འཛུལ་བྱས་ག་ད་རྒྱབ་སྐྱོར་བྱས་རེད་བ། འོ་དེ་ར་སོང་ད་ད་ག་ད་གྷ་ཟ་ན་ག་ཟ་ལྷོ་དེ་ར་ས་ཁུལ་ར་ཧྥ་ན་ག་ད་བཙན་འཛུལ་དེ་100%་འདྲ་བོ་ཞིག་ག་ད་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ད་ཨི་ཟི་རལ་གྱི་མི་མང་གིས་དེ་རེད་ད་རེ་སྐུལ་སོགས་ཞུ་ཡ་ཨ་ནི་དེ་རེད་ད་གང་ལྟར་ཕེ་ཁོ་ཚོས་ད་ངོ་རྒོལ་སོགས་བརྒྱབ་རེད་བ། འོ་དེ་བརྒྱབ་ཚར་རེད་བྱས་དང་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ད་ཕེ་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཟེར་ད་དེ་གང་ལྟར་མི་མང་གི་རེ་སྐུལ་ཞུ་བ་ནང་དེ་གང་ལྟར་ད་དེ་ཁོ་ཚོས་ཕེ་དེ་ཁས་ལེན་བྱས་སོང་བ། ཡང་མ་དེ་ལ་ཞིབ་གང་ལྟར་ཕེ་ད་ལས་འགུལ་ཞིག་སྤེལ་གྱི་ཡིན་ཟེར་གང་ལྟར་ཕེ་ད་ཅིག་གསལ་བསྒྲགས་བྱས་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་སང་ཉིན་གནངས་ཉིན་ཚོ་གང་ལྟར་ད་ས་ཁུལ་ར་ཧྥ་ནས་གང་ལྟར་ད་བཙན་འཛུལ་བྱས་ཏེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་རེད་ཅིག་ཆགས་བསྡད། དེ་ཕྱི་ད་དེ་ང་ཡང་ཏིག་ཙམ་ང་ཚོ་གནས་ཚུལ་གལ་ཆེ་ཅིག་ང་ཚོ་ག་རེ་གོ་སོང་ད་ང་ཚོ་ཁ་ས་དེ་ད་ད་ལས་དེ་འདྲ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཡང་མ་ད་ལས་དེ་འདྲ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་ཆུང་ངུ་ནས་བཟུང་བཞག་ད་གང་ལྟར་ཕེ་ན་ཉི་མ་ཉི་མ་ལ་གནས་ཚུལ་གསར་པ་ག་རེ་སླེབས་འདུག་ཉི་མ་ཉི་མ་ལ་དེ་རེད་ད་འགྱུར་བ་ག་རེ་སླེབས་ཡོད་ག་ན་ད་དེ་འདྲའི་གསར་འགོད་དང་དེ་ནས་གསར་ཁང་མང་པོ་ཞིག་གང་ལྟར་ཕེ་ན་དེ་ཅིག་ལྟ་དེ་རེད་བ། འོ་དེ་ན་དེ་རེད་ད་དེའི་ནང་ལོགས་ནས་དེ་རེད་ད་གསར་ཁང་གལ་ཆེ་ད་ད་ཨལ་ཇི་ཛི་ར་ལབ་མཁན་རེད་བ། འོ་དེའི་གསར་ཁང་དེ་ད་ཨི་ཟི་རལ་ནང་ལ་རྦད་དེ་གང་ལྟར་བཀག་ཡ་ཡིན་དེ་གང་ལྟར་ད་ངོ་ད། ད་ལྟ་ཨི་ཟི་རལ་གཞུང་གིས་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ཡང་དཔེར་ན་ད་དེ་ཨལ་ཇི་ཛི་ར་ཉིན་དེ་གསར་ཁང་དེ་འདྲ་བོ་ཆ་བཞག་ན་འདི་གི་གསར་ཁང་ད་ལྟ་ཨེ་ཤི་ཡའི་དེ་རེད་གསར་ཁང་གི་ཟུར་བ་ཡང་མ་ག་ད་ཨེ་ཤི་ཡའི་ནང་ལ་ཡོད་དེ་རེད་གསར་ཁང་ཏིག་ཙམ་ད་སྐད་གྲགས་ཆེ་བོ་ཡང་མ་དེ་རེད་ད་འཛམ་གླིང་སྡིངས་ཆ་གང་ཏིག་སླེབས་ཐུབ་ཉེ་དེ་གང་ད་གསར་ཁང་འདྲ་བོ་ཞིག་གང་ལྟར་ཆེ་ཨོ། ཨ་ནི་ད་དེ་གི་གསར་ཁང་དེ་གང་ལྟར་ལྟེ་གནས་གཙོ་བོ་དེ་ག་བ་རེད་ཟེར་ན་ད་ང་ཚོ་དེ་ཁ་ཆེ་གི་རྒྱལ་ཁབ་ད་ཀ་ཏར་ལབ་མཁན་དེ་གང་ལྟར་ཅིག་ཡར་བ། འོ་དེར་སོང་ད་གང་ལྟར་དེ་གི་གསར་ཁང་དེ་ད་ཨི་ཟི་རལ་ནང་དེ་རེད་ད་གསར་འགོད་པའི་ལས་བྱེད་སོ་ཡང་མ་ཨི་ཟི་རལ་ནང་ད་གསར་འགྱུར་སྐྱེལ་མི་ཆོག་དེ་རེད་གང་ལྟར་བས་ཁོང་ཚོ་ཐག་གཅོད་བྱེད་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ཡང་ད་དེ་ཨི་ཟི་རལ་གྱི་འདི་གི་གསར་ཁང་དེ་བཀག་གི་རྒྱུ་མཚན་དེ་ག་རེ་རེད། ད་དེ་གང་ལྟར་ད་དེ་གི་གསར་ཁང་དེ་རྦད་དེ་ཧ་མ་སི་གི་མགྲིན་ཚབ་འདྲ་བོ་རེད་ཤག་ཐོག་ཤ་ད་ཧ་མ་སི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་མའུ་ཐི་པིས་འདྲ་བོ་རེད་ཤག་ད་ཐོག་ཤ་ན་ད་ཧ་མ་སི་པའི་སྐད་ཆ་རྫུན་མ་ག་རེ་བཤད་རེད། ཧ་མ་སི་ད་ཕེ་ད་ང་ཚོ་དེ་ད་ཁ་ལོ་ད་གནས་ཚུལ་རྫུན་མ་ག་རེ་བཀྲམ་རྒྱུ་ཚང་མ་ཁོང་ཚོ་གི་རྦད་དེ་བཀྲམ་ཉེས་ཟེར་བ་ཡང་མ་ན་ཁོང་ཚོ་གང་ལྟར་ཕེ་ད་རྦད་དེ་བཀྲམ་མེད་གང་ལ་རོགས་པ་འདྲ་བོ་ཞིག་གང་ལྟར་བྱས་ཟེར་བ། འོ་དེ་འདྲ་གནས་སྟངས་ལ་གཞིགས་བྱས་ཨ་ནི་དེ་གསར་ཁང་གང་ལྟར་ད་ཨི་ཟི་རལ་ནང་ད་བཀག་གི་ཡིན་དེ་གང་ལྟར་ཕེ་ད་ཅིག་ཐག་གཅོད་ཅིག་བྱས་ཤག་འོ། ད་ཡིན་ན་དེ་གི་ཐག་གཅོད་དང་ད་ཁ་ས་དེ་ད་ཨལ་ཇི་ཛི་ར་གསར་ཁང་ཁོ་རང་ངོས་ནས་ཡང་དེ་གང་ལྟར་ད་སྐྱོན་བརྗོད་བཟོ་ར་བྱས་ཡང་མ་ད་ཨི་ཟི་རལ་གྱི་བཤད་པ་ནང་ད་གི་ད་དེ་རྦད་དེ་དེ་འདྲའི་ཧ་མ་སི་དེར་མགྲིན་ཚབ་འདྲ་བོ་གང་མ་རེད་ཟེར་གང་ལྟར་ཕེ་ཁོང་ཚོ་ད་གསལ་བཤད་བཟོ་ར་ཞིག་གང་ལྟར་ཅིག་བྱེད་དུ་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་དེང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེ་འདྲ་བཟོ་སོན་ཚང་མས་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཡང་ང་ཚོ་ཡང་སང་ཉིན་གནངས་མཇལ་ཡོང་། ཐུགས་རྗེ་གནང་།